ཚོ་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ཨ་ནི་དྲ་བརྙན་གཟིགས་མཁན་ཨ་ནི་བོད་ཕྱི་ནང་གཉིས་ལ་གནས་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ང་ཚོ་དང་བླངས་ལས་བྱེད་ཚང་མས་ཀྱི་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོའི་དེ་ལེ་ཚན་འདིའི་ཐོག་ལ་ཡ་ཨ་ནི་བཀུར་འོས་སྤྱི་འཐུས་ཨ་ནི་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཁོ་རང་ཐོག་མར་རྡ་རམ་ས་ལ་བོད་ཁྱིམ་སློབ་གྲྭ་ནས་ཨ་ནི་འཛིན་རིམ་12་བར་དུ་ཡ་ཨ་ནི་སློབ་སྦྱོང་གནང་བའི་རྗེས་ལ་ཡ་ཨ་ནི་མར་རྒྱ་གར་ལྷོ་ཕྱོགས་མ་དྷ་རཱས་ཡུ་ནི་ཝར་སི་ཊི་ནང་དང་། ད་ག་ནང་བཞིན་ཨ་ནི་སི་ཀོཊ་ལེན་ཨིང་ལན་གྱི་ཨ་ནི་ཨེ་ཌིན་བརག་ཡུ་ནི་ཝར་སི་ཊི་ཚོ་ལ་ཡ་བསླབ་པ་མཐར་ཕྱིན་གནང་བ་རེད། ད་ལྟའི་ཆ་ལ་ཡ་ཨ་ནི་དེ་ཡུ་མེ་སི་ཨེ་མ་སི་ལ་ཨ་ནི་སློབ་སྦྱོང་གནང་དང་གནང་བཞིན་པ་རེད། ད་ག་ནང་བཞིན་ད་ཟླ་སྒྲོན་ལགས་ཀྱིས་ང་ཚོ་ད་ཆབ་སྲིད་ཀྱི་ཐོག་དང་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཕྱག་ལས་ཞུ་བཞིན་པའི་ནང་ད་ལྟ་ཆ་ལ་ཡ་ཨ་ནི་ཁོ་རང་ཨ་ནི་ང་ཚོ་གྲོས་ཚོགས་སྐབས་15་པའི་ནང་ལ་ཡ་དབུས་གཙང་གི་ཨ་ནི་ཅིག་གི་སྤྱི་འཐུས་དེ་ལ་ཡ་འདེམས་ཐོན་བྱུང་རྗེས་ཨ་ནི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་དགུང་ལོ་ཆུང་ཤོས་ཤིག་ཡིན་པ་རེད། ད་བོད་ཀྱི་ལོ་རྒྱུས་ཀྱི་ཨ་ནི་རྒྱལ་ཁབ་མི་རིགས་རིག་གཞུང་གི་སྲུང་སྐྱོབ་ད་ག་ནང་བཞིན་ཨ་ནི་ཅིག་གི་གཞིས་ལུས་བོད་མི་ཚོ་གི་ཡིན་པ་རེད། དེ་བཞིན་གྱི་ཨ་ནི་ད་ཤར་གླིང་ཟླ་སྒྲོན་ལགས་ཀྱི་དངོས་གནས་དྲང་གནས་བོད་ཀྱི་རྩ་དོན་ཆེད་དུ་ཨ་ནི་འཛམ་བུ་གླིང་གི་ད་དཔེ་སྡིངས་ཆ་ཧ་ཅང་གི་དཔེ་སྡིངས་ཆ་དཔེ་མཐོ་པོ་ཚད་མཐོ་པོའི་ཐོག་ལ་ཡ་ཨ་ནི་བོད་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནད་དོན་འདི་གི་དེ་གསལ་བཤད་གནང་ཡ་གི་ཨ་ནི་བཀའ་མོལ་མང་པོ་ཞིག་འདུག་ཟེར་རེད། ག་ས་ག་ལ་ཡ་འཛམ་བུ་གླིང་ག་ས་ག་ལ་ཕེབས་ཡོད་རེད། ད་ད་རིང་ཨ་ནི་ཟླ་སྒྲོན་ལགས་ཀྱིས་ད་ཅིག་མི་ཚེའི་ལོ་རྒྱུས་འདི་ཙམ་ལ་མཚམས་མ་བཞག་ན་ཨ་ནི་དུས་ཚོད་ཀྱི་རྐྱེན་པས་ཨ་ནི་འདང་ཡས་ཁོ་རང་མི་འདུག། ད་ད་རིང་ང་ཚོའི་གི་ཨ་ནི་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་གི་ད་ངོས་ནས་ཨ་ནི་ད་བཀའ་འདྲི་ཞུ་ཡས་ཀྱི་དྲི་བ་དང་པོ་འདི། ཨ་ནི་ང་ཚོ་འདི་ད་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་གི་དྲ་བརྙན་འདི་ཨ་ནི་གསན་གཟིགས་གནང་མཁན་ད་བོད་རེད། རྒྱ་གར་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་མང་པོ་རེ་ཞིག་ནས་ནི་གསན་གཟིགས་གནང་མཁན་མང་པོ་ཞིག་གིས་ཨ་ནི་དཔེ་མི་སྲིད་ཀྱི་དཔེ་ཐུགས་མཉེས་པོ་དང་ཨ་ནི་དགའ་མོས་ཀྱི་དེ་ཐོག་ལ་ཡ་དཔེ་ག་རེ་ཟེར་བསྔགས་བརྗོད་དེ་འདྲས་གནང་གི་འདུག། དེ་དེ་བཞིན་གྱི་ཨ་ནི་ང་ཚོ་གོ་ཐོས་ལ་ཡ་ཨ་ནི་རྡ་རམ་ས་ལ་ལ་ཡ་ཨ་ནི་ཅིག་གི་དྲིལ་བསྒྲགས་ཀྱི་ངོས་ནས་ཕར་ཅིག་བཙན་བྱོལ་གཞུང་དྲིལ་བསྒྲགས་ངོས་ནས་ཨ་ནི་ད་རྡ་རམ་ས་ལ་གི་ཅིག་ག་རེ་ཟེར་རེད། གཟུགས་མཐོང་རླུང་འཕྲིན་ནང་ཅིག་བཏང་བྱས་ཐེངས་མ་གཅིག་གཉིས་སུ་བཏང་པ་རེད་ཟེར་ཅིག་གོ་ཐོས་བྱུང་སོང་། འདིའི་ཐོག་ལ་ཡ་དཔེར་ན་གྲོས་ཚོགས་ནང་ལ་ཡ་ཨ་ནི་ང་ཚོ་འདི་ད་ཅིག་དྲ་བརྙན་དྲ་རྒྱ་འདིའི་ཐོག་ལ་ཡ་ཨ་ནི་ཅིག་རྣམ་པ་ཚོའི་དགོངས་ཚུལ་དང་ཡང་དེའི་ཐོག་ལ་ཡ་གཟིགས་སྟངས་ག་རེ་ཡོད་ན་ཟེར་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ཐོག་མ་དེ་ལ་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་འགན་བཞེས་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མཉམ་དུ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ལ་དྲི་བ་བཏང་གནང་བ་ནང་བཞིན་རེད། རྣམ་པ་ཚོ་གི་ད་དྲ་བརྙན་གླེང་སྟེགས་འདི་འགོ་ཚུགས་པ་ནས་བྱས་ནས་ཁྱབ་ཆེན་པོ་འགྲོ་ཡོད་རེད། བོད་གཞིས་བྱེས་གཉིས་ཆའི་ད་མང་ཚོགས་ངོས་ནས་དོ་སྣང་བྱེད་དགོས་ཡ་ཅིག་དང་ང་ཚོའི་སྒྲིག་འཛུགས་ལ་ཡིན་ནའི་ཅིག་ཐུགས་ཕན་གསོས་དགོས་ཡ་ཅིག་ཏན་ཏན་རེད་བསམ་གྱི་འདུག། ད་དཔེར་ན་ང་རང་འདྲ་བོ་བྱས་ན་ད་སྤྱི་འཐུས་གསར་པ་ཅིག་རེད། ཡིན་ནའི་ད་རིང་གྲོས་ཚོགས་ང་ཚོ་ཚོགས་ཐེངས་ད་ཐེངས་དགུ་ཚོགས་ཡོད་རེད། ང་ཚོ་ག་དུས་ཡིན་ནའི་ད་ལྟ་དོལ་རྒྱལ་དང་འབྲེལ་བའི་ང་ཚོ་ལ་སེམས་ལ་ཚོར་བ་ཅིག་ཏན་ཏན་ཡོད་རེད། ཚོར་བ་ཡོད་རེད། ང་ཚོ་འདི་ཉེན་ཁ་ཅིག་མཐོང་གི་ཡོད་རེད། སོང་ཙང་ད་འདི་ང་ཚོ་གདོང་ལེན་བྱེད་ཡས་ཡིན་ནའི་རེད། ད་འདིའི་ཐོག་ལ་ཅིག་ལས་དོན་བྱེད་ཡས་འདི་ལྗིད་ཁོག་འདི་བོད་མི་སྒྲིག་འཛུགས་གཅིག་པུ་གཅིག་ལ་བཞག་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོ་རིམ་པས་བཀའ་མོལ་བྱུང་གི་རེད། དོལ་རྒྱལ་དང་འབྲེལ་བའི་དཀའ་ངལ་འདི་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་ཡོད་པ་ཅིག་ཡིན་དུས། འདི་བོད་རྒྱལ་ཁབ་དང་མི་རིགས་ལ་ཐུག་པའི་གི་གནས་ཚུལ་ཅིག་ཡིན་དུས། ད་འདི་མང་ཚོགས་ནས་འགན་འཁྱེར་དགོས་ཡ་འདི་གནད་འགག་ཞེ་པོ་ཅིག་རེད། ང་ཚོ་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། ཅིག་གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་ནས་ད་ག་རང་བསམ་བློ་བཏང་གི་ཡོད། སོང་ཙང་ད་ད་ལྟ་དོལ་རྒྱལ་དང་འབྲེལ་བའི་ང་རང་སྒེར་ལ་ཉམས་མྱོང་ག་རེ་བྱུང་ཟེར་ལབ་ན། ང་ཚོ་བོད་མི་སུ་ཡིན་ནའི་ད་སུ་གང་ག་བ་ལ་འགྲོ་བའི་ས་ཆ་ཡུལ་གྲུ་ག་བ་ལ་འགྲོ་བ་ཡིན་ནའི་ཚང་མ་སེམས་ལ་ན་ཚ་ཞེ་པོ་ཅིག་ཡོད་རེད། ཚོར་བ་ལ་གནོད་པ་ཞེ་པོ་ཅིག་བྱུང་ཡོད་རེད་ད། མང་པོ་ཅིག་གིས་སྣང་ཤེས་ཀྱི་ཡོད་མ་རེད་ད། སེམས་ཤུགས་ཡོད་རེད་ཅིག་བྱེད་སྙིང་བྲོ་གི་ཡོད་རེད། འདི་ད་འདི་ལ་དཔག་པའི་རེད་བ། ཡིན་ནའི་གནང་ཡག་གི་ལམ་ཁ་ཡིན་ནའི་རེད། སྡིངས་ཆ་འདི་དམིགས་བསལ་གྱི་གསལ་པོ་ཡོད་མ་རེད། དེ་ཡིན་ད་ད་རེས་ཅིག་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡ་གི་ཕྱག་ལས་འདི་ག་རེ་ཟེར་ན། མི་མང་གི་སེམས་ལ་རེ་བ་ཡོད་པ་ནང་བཞིན་ཚོར་བ་ཅིག་ཡོད་པ་འདི་དངོས་གནས་དངོས་སུ་ལག་ལེན་ལ་ཅིག་འཁེལ་ཐུབ་ཡས་ཀྱི་འདི་འདྲའི་གི་ལས་ཀ་བཟང་པོ་ཅིག་དང་ནུས་པ་ཐོན་པ་ཅིག་ཏན་ཏན་བརྩི་གི་ཡོད། ང་རང་སྒེར་ངོས་ནས་ད་ཡིན་ནའི་རེད། སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཡིན་ནའི་རེད། སོང་ཙང་ད་དེ་ང་ཚོ་ཅིག་བོད་ཀྱི་རྩ་དོན་ལ་ཕན་ཐོགས་ཐུབ་ཡ། ཅིག་ང་ཚོ་བོད་མི་ཚོ་བར་ལ་ གཅིག་སྒྲིལ་གྱི་ནུས་པ་ཡང་སྟོན་ཐུབ་ཡ། ང་རང་ཚོ་གནས་ཚུལ་ག་རེ་ཡིན་ནའི་འདི་ཅིག་དཀར་པོ་ནག་པོ་ལ་ང་ཚོ་ཐག་ཆོད་ཐུབ་ཡ་ཡོད་མ་རེད། འདི་ཐོག་ལ་གླེང་སྟེགས་དགོས་ཡ་དེ་གལ་ཆེན་པོ་རེད། གླེང་སྟེགས་ག་ཚོད་མང་བ་བྱས་པ་ཡིན་ནའི་དེ་ཚིག་གིས་མང་ཚོགས་ལ་བསམ་བློ་གཏོང་ཡ་གི་སྡིངས་ཆ་ཅིག་སྤྲད་ཀྱི་ཡོད་རེད། མང་གཙོ་འགྲོ་སྟངས་ཁོ་རང་ད་ག་རང་རེད་བ། བསམ་བློ་བཏང་ནས་མང་ཚོགས་ཀྱིས་ཐག་གཅོད་བྱེད་ཡ་ཡིན་དུས། ད་རིང་རྣམ་པ་ཚོ་གི་གླེང་སྟེགས་འདིའི་བརྒྱུད་ནས་མང་ཚོགས་ནང་བོད་ཕྱི་ནང་གཉིས་ཆ་ལ་ཡིན་ནའི་རེད། ཡང་ཅིག་བོད་དོན་ཐོག་ལ་དོ་སྣང་གནང་བསྡད་མཁན་ཡིན་པ་ཡིན་ནའི་རེད། སུ་ལ་ཡིན་ནའི་གང་ལྟར་གོ་རྟོགས་གསལ་བོ་ཅིག་དངོས་ཡོད་བདེན་པ་ག་རེ་ཡིན་པ་དེ་བདེན་པ་ར་འཕྲོད་ཐུབ་ཡ། དེའི་གི་ཕྱག་ལས་དེ་དཔེ་མ་སྲིད་རླབས་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་ཅིག་ལ་དུས་ཚོད་ད་ཉག་ཕྲ་པོ་ཅིག་ཆགས་བསྡད་ཡོད་དུས། འདི་ལ་དངོས་གནས་དགོས་ངེས་ཅན་ཅིག་གནང་གི་ཡོད་དེ། ང་རང་སྤྱི་འཐུས་ཡིན་པའི་ཆ་ནས་གདེང་ཚོད་ཆེན་པོ་བྱས་ནས་ཞུ་ཐུབ་ས་རེད། བྱས་ཙང་དེ་རིང་སྡིངས་ཆ་འདིའི་གོ་སྐབས་ཟིན་པའི་ཐོག་ནས་ཚང་མ་ལ་སྙིང་ཐག་པ་ནས་དངོས་གནས་ཐུགས་རྗེ་གནང་། ཨ་ནི་མང་ཚོགས་ངོས་ནས་ཅིག་རྒྱབ་སྐྱོར་ཡོད་རེད། ཐད་ཀར་ཅིག་འགྲེལ་བརྗོད་གནང་མ་ཐུབ་ནས་ཚོར་བ་ཐོག་ནས་རྒྱབ་སྐྱོར་ཡོད་པ་དེ་ད་ང་རང་སྤྱི་ཟླ་10་པ་ལ་རྣམ་པ་ཚོ་འདིའི་ལས་རིམ་འདི་འགོ་ཚུགས་ནས་བཟུང་ནས་ག་པར་འགྲོ་ནས་འདིའི་ཐོག་ལ་ཅིག་མང་ཚོགས་ནས་འདོད་བློ་ཁེངས་པ་ཅིག་དང་། ད་ཅིག་མང་ཚོགས་སེམས་ལ་བསམ་པ་འདི་ཨ་ནི་ཅིག་དངོས་སུ་གྲུབ་འབྲས་ནང་ལ་རྣམ་པ་ཚོ་གི་གླེང་སྟེགས་འདིའི་བརྒྱུད་ནས་ཅིག་ཐོན་གྱི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ཡང་དུ་དྲི་བ་གཉིས་པ་འདི་ད་ཅིག་ག་རེ་ཟེར། ད་དོལ་རྒྱལ་ད་བསྟེན་མཁན་འདི་གས་ཟེར་དགོས་རེད་པས། དོལ་རྒྱལ་ད་འབྲེལ་མཐུད་པ་འདི་གས་འདི་གིས་ཡང་དུས་རྒྱུན་ག་རེ་ལབ་ཀྱི་ཡོད་རེད། ད་དཔེར་ན་ཅིག་གི་ཁོང་ཚོ་ད་ཅིག་གཞུང་ཞབས་རེད། ད་ནང་བཞིན་ཨ་ནི་སློབ་གྲྭ་རེད། ཨ་ནི་ད་ནང་བཞིན་གྱི་དཔེ་ད་ཅིག་གི་བོད་པའི་གི་ད་སྒྲིག་འཛུགས་ནང་ནས་མར་ཨ་ནི་དབྱེ་འབྱེད་བྱས་བྱས་མར་ཕུད་སོང་ཟེར་ཏེ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ད་འདི་བཤད་ཡོང་དུས་ཙམ་ད་འདིའི་ཐོག་ལ་ཡ་དཔེར་ན་ད་ཅིག་གི་ཁྱེད་རང་སྤྱི་འཐུས་ཡིན་པའི་ཆ་ནས་ཨ་ནི་ད་དཔེར་ན་ཆབ་སྲིད་དང་འབྲེལ་བ་ཡོད་རེད། ཨ་ནི་ཕ་གི་དཔེར་ན་ཅིག་གི་ག་རེ་ཟེར་རེད། ང་ཚོ་སྒྲིག་འཛུགས་དང་དཔེ་འབྲེལ་བ་ཡོད་དུས་ད་ནི་འདི་འདྲའི་གི་གནས་ཚུལ་ཆགས་པ་ཡོད་རེད་པས། འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་གསུང་རོགས་གནང་། ལགས་སོ། ང་ལ་དྲི་བ་འདི་དཔེ་གནད་འགག་རེད། གང་ཡིན་ཟེར་ན་ད་ད་ལྟ་དོལ་རྒྱལ་མིང་འཁྱེར་ནས་ཅིག་བོད་མི་སྒྲིག་འཛུགས་ལ་སྐྱོན་བཙུགས་ཡ་ཚོ་གི་བརྗོད་གཞི་གཙོ་བོ་ཅིག་ད་ག་རང་རེད་འདུག་བ། ང་ཚོ་དབྱེ་བ་ཕྱེ་སོང་། ང་ཚོ་མཐའ་ལ་ཕུད་སོང་ཟེར་ལབ་ནས། ང་རང་འདྲ་བོ་ཅིག་ཡིན་ན་ལོ་33་ལྷག་ཅིག་བཙན་བྱོལ་སྤྱི་ཚོགས་རང་ནང་འཚར་ལོངས་བྱུང་ཡོད་ཀྱི་གང་ཟག་ཅིག་རེད། ད་སྤྱི་འཐུས་ཡིན་རུང་མིན་རུང་རེད་བ། ཡིན་དུས་ད་དོལ་རྒྱལ་གྱི་གནས་ཚུལ་དེ་ཕྱི་ལོ་1996 97་ནས་སླེབས། ང་རང་སྐབས་དེ་དུས་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ནང་ལ་ཡོད། སློབ་གྲྭ་ངོས་ནས་ཡིན་ནའི་རེད། བོད་གཞུང་ངོས་ནས་ཡིན་ནའི་རེད། གང་ས་ཅི་ཐད་ནས་སྒྲིག་འཛུགས་ཀྱིས་འདིའི་ཐོག་ལ་དབྱེ་འབྱེད་ཅིག་བྱེད་མེད་པ་དེ་ཁ་གསལ་པོ་གསལ་རྐྱང་རེད། ད་ངས་འདི་ད་ལྟ་ས་ཡིག་རྒྱག་ལབ་ནས་ངས་རྒྱག་ཐུབ་ཀྱི་རེད། ད་ཡིན་ནའི་གང་ཟག་དང་ཡང་གཞུང་འབྲེལ་མ་ཡིན་པ་གི་ཅིག་རང་དབང་ཅན་གྱི་སྡེ་ཚན་ཚོ་གིས་ག་རེ་གནང་གི་ཡོད་མེད་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ང་ཚོ་འདིའི་ཐོག་ལ་བཀག་སྡོམ་བྱེད་ཐུབ་མ་རེད། སྟངས་འཛིན་བྱེད་ཐུབ་མ་རེད། ཡིན་ནའི་ང་རང་སློབ་གྲྭ་ལ་དཔེར་ན་ང་ཚོ་སྦེལ་ཀོབ་པའི་སློབ་གྲྭ་དེ་སྦེལ་ཀོབ་པའི་གཞིས་ཆགས་ཀྱི་སློབ་ཕྲུག་འགྲོ་ས་ཡིན་ནའི་རེད། བོད་ནས་ཕྱིས་སུ་འབྱོར་མཁན་ཡིན་ནའི་རེད། སློབ་གྲྭ་རྒྱ་ཆེན་པོ་རེད། སྤུ་གུ་སྟོང་ཕྲག་མང་པོ་གི་སློབ་གྲྭ་རེད། དེ་ཡིན་ནའི་ཉི་མ་གཅིག་ཀྱང་སློབ་གྲྭའི་སྒྲིག་འཛུགས་ངོས་ནས་ཅིག་ཁྱེད་རང་དོལ་རྒྱལ་བསྟེན་གྱི་ཡོད་པས་མེད་པས། ཁྱེད་རང་ནང་མི་ག་འདྲས་རེད་པས་ལབ་ཡ་དེ་དྲི་བ་དེ་རྩ་བ་ཉིད་ནས་འབྱོར་མ་སོང་། གཉིས་པ་དེ་ལ་ད་ཅིག་རྡ་རམ་ས་ལ་ལ་ལས་ཀ་རྒྱུན་རིང་པོ་བྱས་པ་རེད། ང་ཚོ་ལས་ཀ་ག་བ་ལ་བོད་མི་སྒྲིག་འཛུགས་ཀྱི་ཐད་ཀར་སྟངས་འཛིན་འོག་ལ་ཡོད་རྒྱུ་ཅིག་ཁང་པ་ཅིག་ཡིན་པ་ཡིན་ནའི་རེད། ག་བ་ཡིན་ནའི་དོལ་རྒྱལ་བསྟེན་མ་བསྟེན་ཐོག་ལ་ག་སྐུ་ཅིག་འགྲེལ་བརྗོད་གནང་ཡོད་མ་རེད། བོད་གཞུང་ལ་གལ་སྲིད་ཕྱག་ལས་ཅིག་སྙན་ཞུ་བརྒྱབ་པ་ཡིན་ནའི་འདི་ནང་ལ་སོ་སོ་ཕོ་ཡིན་མོ་ཡིན་འདི་འདྲས་ཅིག་བྲིས་ཡས་ཅིག་ཡོད་རེད་མ་གཏོགས་འདིའི་ལྷག་ག་སྐད་ཆ་དྲི་མཁན་སྐོར་ཡོད་མ་རེད། ཅིག་བཤེར་གྱི་ཡོད་མ་རེད་ར། སོང་ཙང་ད་ད་ལྟ་ཁོ་རང་ཚོ་གིས་ཅིག་སྐྱོན་འཛུགས་གནང་བསྡད་དེ་གཞི་རྩ་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ནའི་གང་ཟག་འགའ་ཤས་ཅིག་དཔེ་མཚོན་འདྲ་བོ་བྱས་ན་རྡ་རམ་ས་ལ་ལ་ད་ལྟ་ང་རང་ནམ་རྒྱུན་དུ་ནས་ཕྱུ་པ་བཙེམ་ས་འཚེམ་བུ་ཁང་ཅིག་ཡོད་རེད། ཁོ་རང་གི་འཚེམ་ཁང་ཕྱི་ལོགས་ལ་དོལ་རྒྱལ་བསྟེན་མཁན་ཚོ་ངའི་ཚོང་ཁང་ལ་ཡོང་མ་ཆོག་ཟེར་ལབ་ནས་བྲིས་ཡོད་རེད། དེ་དུས་ང་རང་ཁོ་རང་མཉམ་དུ་སྐད་ཆ་བཤད་བྱུང་སོང་། ཁོ་རང་འགྲེལ་བཤད་ག་རེ་རྒྱག་གི་འདུག་ཟེར་ན་འདི་ང་རང་སྒེར་གྱི་རང་དབང་རེད། འདི་ང་རང་ཚོང་ཁང་རེད། ང་རང་གི་ཚོང་རེད། ཚོང་ལབ་དུས་དངུལ་ཅིག་ཡོད་རེད། ཕར་ཞབས་ཕྱི་ཅིག་ཞུ་གི་ཡོད་རེད། བྱས་ཙང་དོལ་རྒྱལ་བསྟེན་མཁན་ཚོ་གིས་ང་རང་ཉམས་མྱོང་ཐོག་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་སྤྱི་ཚོགས་ནང་བརྡབ་གསིག་བཟོ་གི་འདུག་སོ་འདིའི་མི་འདི་ཚོ་གིས་ཚུར་ཡོང་སྒོ་ཞིག་སྤྲད་ཀྱི་ཡོད་པ་ཡིན་ནའི་ང་ཕར་ཞབས་འདེགས་ཞུ་འདོད་མེད། སོང་ཙང་འདི་ང་རང་སྒེར་གྱི་རང་དབང་ཡོད་དུས་ང་རང་ཚོང་ཁང་སྒོ་ལ་སུ་ཡོང་ཆོག་གི་མེད་དེ་རང་དབང་དེ་ང་རང་ལ་ཡོད་རེད། ད་རེས་ལ་ཁྱེད་རང་འདིའི་ཐོག་ལ་ཞེ་པོ་ཅིག་དགོངས་ཚུལ་བཤད་ཡོད་མ་རེད་ཟེར་ནས། དེ་འདྲ་ཡིན་ན་ཁོ་བྱས་ཡོད་མ་རེད་རོ། ང་ཚོ་ཚང་མ་ཏག་ཏག་འདུག་མ་རེད། དེ་ནི་སྒྲིག་འཛུགས་ངོས་ནས་དེ་འདྲའི་གི་དབྱེ་བ་བྱེད་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྟ་ང་ཚོ་དཔང་རྟགས་ཚང་མ་ཡོད་རེད། བྱས་ཙང་འདིའི་གི་སྐྱོན་འཛུགས་འདི་གཞི་རྩ་མེད་པ། ཉམས་ཞིབ་དང་། དྲང་བདེན། ཁུངས་རྒྱུན་ནས་མེད་པ་གི་ སྐྱོན་འཛུགས་ཡིན་པ་དེ་ད་གསལ་པོ་གསལ་རྐྱང་རེད་བསམ་གྱི་འདུག། ལགས་སོ་ལགས་སོ། ཨ་ནི་ད་ང་ཚོ་དྲི་བ་གསུམ་པ་དེ་ལ་ཡ། དེང་སང་ད་ཅིག་དོལ་རྒྱལ་ད་ཁ་ལ་ཁྱེར་མཁན་དེ་གས་དེ་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྤུ་གུ་ད་བུ་བུ་མོ་ལོ་གཞོན་གཞོན་དེ་འདུག་བ། དེ་གས་དེ་ཡི་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་མཚན་སྨད་ཞུ་ཡ་ལ་ཡ་ངོ་རྒོལ་བྱེད་ཡ་ལ་ཡ་ད་དངོས་སུ་མར་ཐོན་བྱས་ཡོང་མཁན་དེ་དེ་གཅིག་བྱས་ན་ཡང་ཁོ་རང་ཚོ་ཅིག་དངོས་གནས་ད་དང་དུ་བླངས་ནས་ཡོང་སྲིད། གཉིས་བྱས་པ་ཡིན་ན་སོ་སོའི་ཕ་མ་ཚོ་གིས་ཡང་ཅིག་ད་ཁྱོད་རང་ཚོ་ཡོང་དགོས་རེད་བཙན་དབང་བཏང་ཅིག་ཁྲིད་པ་ཡིན་ན་མི་སྲིད། གང་ག་རེ་ཡིན་པ་ཡིན་ན་ཡང་། འདི་ཚོ་ད་ཅིག་ད་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ཁོ་ལམ་ཁ་ནོར་གྱི་ཡོད་པ་དེ་ང་ཚོ་ད། རེད་རོ། ཟེར་བ་རེད་བ། ད་དེ་ལམ་ཁ་ནོར་ཡས་ལ་ད་ཅིག་འགྲོ་ཡས་དེ་ལ་ཡ་ད་ཁྱེད་རང་ངོས་ནས་དཔེར་ན་ཁྱེད་རང་ཅིག་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་དེའི་སྤུ་གུ་དེ་གས་དེ་ལ་ཡ་ད་ལམ་ལོག་འགྲོ་གི་འདུག་ཟེར་བྱས་གསུང་ཡས་དང་ད་ནང་བཞིན་དེ་ཁོ་ཚོ་དེ་གས་ལ་ཡ་ད་ཁ་ཏ་བསླབ་བྱ་ཞིག་ཨ་ནི། ལགས། དེ་གསུངས་ན། ལགས། ང་ལ་ད་ལྟ་གསུང་གི་ཡོད་རེད། གཞོན་སྐྱེས་ད་ང་རང་གི་ད་ལྟ་ད་ཅིག་རླུང་འཕྲིན་ཁང་ནང་ལ་ཡིན་ནའི་རེད། ཁོ་རང་ཚོ་དྲ་རྒྱ་ནང་ལ་མཐོང་རྒྱུ་ལ་ཞེ་པོ་མང་པོ་དེ་འདྲ་ད་མཐོང་མ་སོང་། ད་ཡིན་ནའི་རེ་ཟུང་ཅིག་ཡོད་པ་དེ་ད་གསལ་པོ་རེད། ང་ཚོ་གི་ཡོད་མ་རེད་ཞུ་ཐུབ་མ་རེད། ད་ཡིན་པ་ཡིན་ནའི་གཙོ་བོ་ངས་ག་ཞུ་ངས་འཕྲོ་ཞུ་བ་ཡིན་ན། ང་ཚོ་ཐོག་མར་ཅིག་སོ་སོ་ཆོས་ལ་དད་པ་ཡོད་མེད་ཡིན་ནའི་རེད། ག་རེ་མོ་ག་ཡིན་ནའི་ཐོག་མར་ང་ཚོ་འགྲོ་བ་མི་ཅིག་རེད། གཉིས་པ་དེ་ང་ཚོ་བོད་པ་ཅིག་རེད་བ། ང་ཚོ་བོད་པ་ཅིག་ཡིན་དུས་སོ་སོའི་གི་ངོ་བོ་དེ་ང་རང་ཚོ་ལ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས། ལྷག་པར་དུ་ད་ལྟ་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ང་ཚོ་སོ་སོའི་ལུང་པའི་ཕྱི་ལོགས་ལ་ཡོད་པའི་གི་ཅིག་ད་མི་རིགས་ཅིག་ཡིན་དུས་ང་ཚོ་ངོ་བོ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་ད་ལྟ་དོལ་རྒྱལ་ཁ་ལ་འཁྱེར་བ་ཡིན་ནའི་རེད། ད་དོལ་རྒྱལ་ལག་པ་འཇུ་ས་བྱས་ནས་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་སྐྱོན་བཙུགས་ཡ། དེ་ནང་བཞིན་བོད་མི་སྒྲིག་འཛུགས་ལ་ད་སྐྱོན་བཙུགས་ནས་གང་ལྟར་མར་གཉའ་བཅག་ཡ་གི་ཕྱག་ལས་གནང་མཁན་འདི་ཚོ་སོ་སོ་སོ་རང་བཞིན་གྱི་དྲི་བ་ཞིག་སླེབས་པ་རེད་བསམ་གྱི་འདུག། ང་བོད་པ་འདི་གི་འདི་ལས་ཀ་འདི་བྱེད་ཀྱི་ཡོད་རེད་པས། ང་ཅིག་འདི་རེད་པས། ཡང་ང་ངོ་བོ་གཞན་པ་ཅིག་ཐོག་ནས་ལས་ཀ་འདི་བྱེད་ཀྱི་ཡོད་རེད་པས། གང་ཡིན་ཟེར་ན། ངའི་གི་རེ་བ་ལ་བོད་མི་སྤྱི་བོ་གནམ་བསྟན་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཅིག་ད་དད་པ་རང་བྱེད་དགོས་རེད་ལབ་ན་ད་ཁོ་སོ་སོ་རང་དབང་རེད། དེ་ཡིན་ནའི་གུས་བརྩི་མེད་པ་འདི་ད་ངས་བོད་མི་སྤྱི་བོ་གནམ་བསྟན་སུ་ལས་མེད་པ་ཅིག་ངས་རེ་བ་རྒྱག་གི་ཡོད། མེད་ན་ད་ངས་ལོ་ངས་རེད། སུད་སི་ལས་ཅིག་ང་ཚོ་གཞོན་སྐྱེས་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་བཀའ་མོལ་སྐད་ཆ་དེ་བཤད་རག་སོང་། ཨ་ནི་ལམ་སང་དྲི་བ་འདི་བཏང་གི་འདུག། ཨ་ནི་དོལ་རྒྱལ་པའི་སྐུ་མདུན་ལ་ཐད་ཀར་ངོ་རྒོལ་རྒྱག་མཁན་དེ་ཚོ་ཨ་ནི་ཅིག་སྐུ་མདུན་ལ་དད་པ་ཡོད་མཁན་གུས་བརྩི་ཡོད་མཁན་བརྩི་གི་ཡོད་པས་ལབ་དུས། ངས་ལམ་སང་ག་རེ་ཞུས་ཡོད་ལབ་ན། ང་རང་དོགས་པ་ག་རེ་ཡིན་ཟེར་ན་ཁོ་ཚོ་བོད་པ་རེད་པས་ཟེར་ན་ནི་ད་དེ་དྲི་བ་བཏང་དགོས་རེད། ཅིག་ཤ་དང་རུས་ཁོག་ཁྲག་བོད་པ་ཡིན་ནའི་ངོ་བོ་དེ་སོ་སོའི་གནོང་དེ། སོ་སོའི་གདོང་གི་པགས་པ་དེ་ཕྱི་ལ་སྟོན་ཡ་ཡོད་རྒྱུ། སོ་སོ་ནང་ལ་འགྲོ་དུས་སོ་སོ་དཔྱད་པ་བྱེད་ས་དེ་བོད་པ་ཡིན་ན། ད་དེ་རང་བཞིན་གྱི་བོད་པའི་གི་ཚོར་བ་དང་བོད་པའི་གི་གནོང་ལ་རང་བཞིན་གྱི་དྲི་བ་སླེབས་ཡ་ཞིག་རེད། སོང་ཙང་ད་ད་ལྟ་ལོ་གཞོན་པ་ཚོ་མང་པོ་ཅིག་ད་ལྟ་ང་ལ་གསུངས་པ་ནང་བཞིན་རེད། དངོས་ཡོད་ཀྱི་གནས་ཚུལ་མགོ་ཚོས་པ་ཡིན་ན་སོ་སོ་དཔྱད་པ་བྱེད། སོ་སོའི་གི་ཉམས་ཞིབ་བྱེད་རེད་བ། མགོ་ཚོས་པ་ཡིན་ན་ལས་ཀ་འདིའི་རིགས་རྒྱུན་ནས་བྱེད་ཀྱི་མ་རེད་བསམ་གྱི་འདུག། ད་སོང་ཙང་ཡང་ན་སོ་སོ་གཅིག་གིས་ལམ་ཁ་མ་འདྲ་གཅིག་ལ་ཁྲིད་ཀྱི་ཡོད་རེད། ཡང་ན་སོ་སོའི་གི་གནད་དོན་ཡིན་ནའི་རེད། ཁེ་ཕན་ཡིན་ནའི་རེད། ཅིག་ཆེད་ཅིག་ཡོད་ཀྱི་རེད་བ། སོ་སོའི་བོད་པའི་གི་ངོ་བོ་དང་གནོང་དེ་རྒྱབ་ལ་བཞག་ནས་བློས་བཏང་ཐུབ་ཡ་གི་དེ་འདྲས་ཅིག་རྒྱབ་ལ་འགྲོ་དགོས་ཡ། ལམ་ཁ་ནོར་གྱི་ཡོད་བ་དེ་ཤེས་ཀྱི་ཤེས་ཀྱི་ལས་འདི་ག་ལ་གོམ་པ་རྒྱབ་དུས་ད་འདི་ལ་ཅིག་ཡོད་ཀྱི་རེད། ད་སོ་སོ་འཕྲལ་སེལ་གྱི་ཁེ་ཕན་ཅིག་ཡོད་ཀྱི་རེད་བསམ་གི། སོང་ཙང་ད་ང་རང་གཞོན་པ་ཅིག་ཡིན་པའི་ཆ་ནས་ང་ལ་གསུངས་པ་ནང་བཞིན་རེད། དངོས་གནས་རེ་བ་རྒྱག་ཡ་ཡིན་རེད་བ། ད་ལྟ་ལམ་འདི་ལ་འགྲོ་མཁན་ཚོ་ད་ལྟའི་ཆ་ལ་ཕྱི་དྲགས་ཡོད་མ་རེད། ང་ཚོ་མི་ལས་འདི་མི་ཚེ་ནང་ནོར་འཁྲུལ་བཟོ་གི་རེད། ང་ཚོ་བོད་ལོ་རྒྱུས་ལ་བལྟ་བ་ཡིན་ནའི་གང་ཟག་ངོས་ནས་ནོར་འཁྲུལ་བཟོས་ཡོད་རེད། སྤྱི་ཚོགས་ངོས་ནས་བཟོས་ཡོད་རེད། སྒྲིག་འཛུགས་ངོས་ནས་བཟོས་ཡོད་རེད། མི་ལས་འདི་ནོར་འཁྲུལ་བཟོ་གི་བཟོ་གི་ཨ་ནི་སོ་སོ་སོ་ཅིག་ཚོར་བ་ཞིག་སླེབས་ནས་ལམ་ཁ་ཡག་ག་ལ་འགྲོ་ཡ་གི་གོ་སྐབས་དེ་ཡོད་རེད། ད་ལྟ་བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་རེད། ང་ཚོ་སྤྱི་ཚོགས་ད་ང་ཚོ་གང་ཟག་ཡིན་ནའི་ཁོ་རང་ཚོ་ད་ལྟ་ལམ་ནོར་སྐྱོར་ལ་འགྲོ་གི་ཡོད་པ་ཅིག་ང་ཚོས་མཐོང་གི་ཡོད་དུས་ལམ་ཁ་བཟང་ང་འདི་ང་ཚོ་ངོས་ནས་སྟོན་བཞག་ཡོད་རེད་བསམ་གི་འདུག། ག་དུས་ཡོང་ནས་ང་ཚོས་དགའ་བསུ་ཞུ་ཐུབ་ཡ་ཅིག་དང་། ཨ་ནི་གཞོན་པ་ཚོ་ལ་ཡིན་ན་ད་ཅིག་ག་ལ་གང་འཚམ་ཅིག་དེང་དུས་ཀྱི་ཤེས་ཡོན་དང་དེ་ཚོ་གོ་སྐབས་ཚང་མ་ཡོད་རེད། དཔེར་ན་ལྷག་པར་དུ་ཕྱིའི་ལུང་པ་ཡིན་ན་རང་དབང་ལུང་པ་རེད། གནས་ཚུལ་ག་རེ་ཡིན་ན་སོ་སོ་གོ་རྟོགས་བྱེད་ཡ་ཡོད་རེད། བྱས་ཙང་སོ་སོ་སོ་ཅིག་གོམ་པ་ག་བ་རྒྱག་གི་ཡོད་ནའི་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་རེད། སོ་སོ་ངེས་པ་རྙེད་པ་ཐོག་ནས་སོ་སོ་སོ་གི་གནོང་དེ་དང་སོ་སོ་གི་རྣམ་དཔྱོད་འདི་ལ་དོ་ཕོག་མ་འགྲོ་ཡ་ཅིག་དེ་འདྲའི་གི་ལམ་ཁ་བཟང་ང་ཅིག་དང་ལམ་ཁ་བདེན་པའི་གི་ལམ་ཁ་འདི་ག་ལ་འགྲོ་དགོས་ཡ་ དཔེ་མ་སྲིད་གནད་འགག་རེད་བསམ། གང་ཡིན་ཟེར་ན་གཞོན་པ་ཚོ་ཡིན་ན་མི་ཚེ་ཆ་ཚང་ལྷག་ཡོད་རེད་ད་ལྟ། རེད་རེད། སོང་ཙང་ངས་ད་འདི་འདྲའི་ཅིག་ཕར་ལན་ཅིག་སྤྲད་སྙིང་བྲོ་གི་འདུག་ལགས་སོ་ལགས་སོ། དཔེ་མི་སྲིད་ཡག་པོ་གསུངས་སོང་། ཨ་ནི་ད་ནང་དུ་དཔེར་ན་ད་དྲི་བ་བཞི་པ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དོལ་རྒྱལ་གྱི་སྐོར་ལ་ཡ་ད་ང་ཚོ་བོད་མི་ཡོངས་ལ་ཡ་ག་རེ་ཟེར་རེད། ད་མ་ནོར་ལམ་སྟོན་གྱི་བཀའ་སློབ་ད་མང་པོ་གནང་ཡོད་རེད། ཨ་ནི་བཀའ་སློབ་གནང་པ་དེ་ཨ་ནི་ཇི་ལྟར་ཅིག་དོལ་རྒྱལ་ཁ་ལ་འཁྱེར་མཁན་ཁ་ཤས་ཅིག་གིས་མ་འདོད་པའི་རྣམ་པ་འཁྱེར་བྱས་ཁོང་ཚོས་དཔེ་མི་སྲིད་ཀྱི་མཁྲེགས་བཟུང་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཅི་གསུང་བཀའ་སྒྲུབ་གནང་མཁན་གྱི་ད་མི་སྣ་ཚོ་ལ་ཡ་ཅིག་གཞི་མེད་ཀྱི་སྐྱོན་འཛུགས་བྱས་ལ་སོགས་པ་དང་། ཨ་ནི་དཔེ་སྐད་ཆ་འདྲ་མ་འདྲ་ལབ་པ་དང་། ཨ་ནི་དེ་དང་དེ་བཞིན་གྱི་དེང་སང་ཁོང་ཚོས་ཀྱི་ཅིག་ལས་འགུལ་གྱི་ངོ་བོ་དང་ཨ་ནི་འབོད་ཚིག་ཚོ་ཡང་དེ་འགྱུར་བ་རེ་འགྲོ་གི་འདུག་བ། འདིའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡིན་ན། རྩ་བའི་ང་ལ་ད་ལྟ་ཨེ་འདྲ་རེད་ཤག་ངེད་ཀྱིས་ད་ལྟ་སྐད་ཆ་ག་དུས་ལབ་དུས་དོལ་རྒྱལ་བསྟེན་མཁན་ཟེར་མཁན་ཚིག་དེ་བེད་སྤྱོད་བཏང་གི་མེད། གང་ཡིན་ཟེར་ན། ཁོ་ཚོ་ལས་ཀ་བྱེད་སྟངས་འདི་དངོས་གནས་དོལ་རྒྱལ་ལ་དད་པ་ཡོད་ནི་ཡིན་མིན་དེ་དོགས་པ་ཅིག་རེད་ཤག་སོང་ཙང་ད་ལྟ་ང་ལ་གསུངས་པ་ནང་བཞིན་རེད། དོལ་རྒྱལ་ཁ་ལ་འཁྱེར་ནས། དོལ་རྒྱལ་གྱི་མིང་དེ་བེད་སྤྱོད་བཏང་ནས་སོ་སོའི་གི་དམིགས་ཡུལ་སྒྲུབ་ཡ་གི་འབད་བརྩོན་བྱེད་མཁན། ཁོ་དོལ་རྒྱལ་མིང་འཁྱེར་དེ་ཁོ་ཚོ་ཐབས་ཇུས་ཤིག་རེད་དོ། ད་ཁོ་རང་ཚོ་གི་ལོ་མང་པོ་ཅིག་རིང་ག་ལ་ད་ཕྱི་ལ་དངོས་སུ་ད་ཕྱི་ལོགས་ལ་གདོང་པ་སྟོན་བྱས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ལ་མཛད་འཕྲིན་རྒྱས་དང་རྒྱས་བཞིན་པ་རེད། ད་སྐུ་མདུན་ཆིབས་བསྒྱུར་ག་བ་ལ་གནང་པ་ཡིན་ནའི་སོ་སོ་འདི་ལ་མདུན་ལ་ཐོན་བསྡད་ཡིན་དུས། སོ་སོ་ཨ་ལ་ལྷ་མོ་མདུན་ལ་ཤེལ་སྒོ་ཅིག་བཞག་ན་བསམ་གྱི་འདུག་ངའི་བསམ་པ་སྐབས་རེ་སྐབས་རེ་ང་རང་ཡིན་ནའི་འདྲ་བྱེད་སྙིང་བྲོ་ས་རེད། ཁོང་ཚོ་ཅིག་ངོ་རྒོལ་རྒྱབ་ཅིག་འདི་འདྲའི་འཕྲེད་ཐག་འདི་འདྲའི་སྦྱར་ཡིག་འདི་འདྲའི་འཁྱེར་དུས་མདུན་ལ་ཤེལ་སྒོ་ཅིག་བཞག་ནས་སོ་སོ་ཤེལ་སྒོ་ནང་ལ་ལྟ་ནས་ག་རེ་མཐོང་གི་འདུག་དེ་ཏན་ཏན་ཅིག་དྲི་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡིན་ན་ད་ལྟ་ང་རང་འབྲེལ་ལམ་རིག་པ་གི་སློབ་སྦྱོང་དེ་བྱེད་ཀྱི་ཡོད་དུས་ང་ཚོ་ད་ལྟ་ཨིན་ཇི་ནང་ལ་ད་ལྟ་ཚིག་ཅིག་ཡོད་རེད། ཨིན་སྐད་ནང་ཞུས་ཆོག་པ་ཅིག་རེད་རེད། Framing Strategy ལབ་ཀྱི་རེད། Framing Strategy ལབ་ན་ཨིན་ཇི་རེད་ཤག་སོ་སོ་གི་གནས་ཚུལ་ག་རེ་ཡིན་པ་དེ་མ་ལབ་བྱས། སོ་སོ་གི་ག་རེ་མི་དེ་མགོ་ཚོས་མཁན་བྲོ་ཡས་འདི་ལབ་ཡས་ཅིག་ཡོད་མ་རེད་པས། བསྡམས་ནས་བསྡམས་བསྡམས་དཀྲུག་དཀྲུག་ཅིག་བཟོ་ལྟ་བཟོས། ཁོ་ཅིག་པར་མ་བཟོ་ནས་པར་སྒྲོམ་བརྒྱབ་ནས་མི་གཞན་པ་དེ་ལ་ག་རེ་སྟོན་མཁན་བྲོ་ནས་སྟོན། སོ་སོ་གི་དངོས་གནས་ག་རེ་ཡིན་པ་དེ་འགྲེལ་བརྗོད་མ་གནང་བ་བྱས། སོ་སོ་གི་ཅིག་བཟོ་ལྟ་འདྲ་བོ་ཅིག་བཟོས་ནས་དབྱིབས་ཅིག་སྤྲད་ནས་མི་དེ་གི་བསམ་བློ་འདི་འདྲས་ཅིག་བསམ་ན་བསམ་ནས་འདི་འདྲས་ Framing Strategy འདི་གི་ཐབས་ཇུས་འདི་ད་ལྟ་ཁོ་རང་ཚོ་ལས་ཀ་འདི་བྱེད་མཁན་དེ་གི་བྱེད་ཀྱི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ལྟ་ཁོ་རང་ཚོ་༸གོང་ས་མཆོག་ལ་སྐྱོན་བཙུགས་ཡ། ད་སྔོན་མ་ཡིན་ན་ང་ཚོ་ཆོས་ཀྱི་རང་དབང་གནང་གི་མི་འདུག་ཟེར་ལབ་ད་འདི་གསུང་གི་ཡོད་རེད། ད་འདི་ནས་དོལ་རྒྱལ་འདི་ཁོ་ཆོས་ཀྱི་གནས་ཚུལ་ཞིག་མིན་པ་གཅིག་ཁོ་ལ་སྲུང་མ་བསྟེན་ཕྱོགས་ཅིག་རེད་བ། འདིའི་གི་འགྲེལ་བརྗོད་འདི་གསལ་པོ་འགྲོ་དུས་ད་ཕྱིས་སུ་ག་རེ་གསུང་གི་ཡོད་རེད། ང་ཚོ་དབྱེ་འབྱེད་བྱེད་ཀྱི་འདུག་ཟེར། དབྱེ་འབྱེད་གནང་གི་མེད་པ་ད་བོད་མི་སྒྲིག་འཛུགས་ལྷག་པར་དུ་བདེ་སྲུང་བཀའ་བློན་གྱིས་ཞིབ་ཕྲ་འགྲེལ་བཤད་མ་གནང་ཚར། ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་སྐྱག་རྫུན་མ་བཤད་ཟེར་ལབ་ད་བཀའ་མོལ་འདི་གནང་ཡོང་གི་རེད། ད་འདི་ལས་སྡུག་ག་རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་ལབ་ནས། ད་རྗེས་མ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ཡོད་མ་རེད་ལབ་ཀྱི་རེད་བསམ་གི་འདུག་ངའི་བསམ་པ། ད་ད་ལྟ་ཁོ་ཚོའི་གི་ Framing Strategy ཅིག་ཡོད་ར། ཅིག་འདི་ག་གི་ག་རེ་འདུག་ང་ཚོ་ལོ་56་བཙན་བྱོལ་ནང་ལ་བསྡད་རེད། རྒྱ་ནག་གཞུང་དང་བོད་ཆབ་སྲིད་ཀྱི་གནད་དོན་ཐོག་ལ་ང་ཚོའི་གི་འགྲེལ་བཤད་དེ་རྒྱུན་དུ་འགྱུར་བ་ཐེབས་ཡོད་མ་རེད། གང་ཡིན་ཟེར་ན་ཁོ་བདེན་པ་ནང་ལ་བཙུགས་བསྡད་ཡོད་དུས། བདེན་པ་ལ་མ་བཙུགས་པ་གཞི་རྩ་རྒྱུན་ནས་མེད་པ་སྡིངས་ཆ་མ་བཟོ་ནས་ཁོ་ག་དུས་ནས་ཟ་ཡ་གི་ཉེན་ཁ་དེ་ཡོད་དུས་ཨ་ནི་ཕྱོགས་དེ་ཟ་གི་འདུག་བསམ་ན་ཕྱོགས་དེ་ལ་འགྲོ་ནས་ཡང་འགྲེལ་བཤད་མ་འདྲ་ཞིག་རྒྱག་ཡ་ལ་སོགས་པ་དང་དེ་ཁོ་རང་ཚོ་གི་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ཅིག་ཁོ་ཚོའི་འབོད་སྒྲ་ཡིན་ནའི་རེད། འགྲེལ་བརྗོད་བྱེད་ཡ་ཡིན་ནའི་རེད། ངོ་རྒོལ་གྱི་ལས་འགུལ་སྐབས་ལ་ཅིག་ཐབས་ཇུས་དང་འཆར་གཞི་དེ་ཚོ་མ་འདྲ་མ་འདྲ་འགྱུར་བ་ཅིག་ག་ཞུ་དགོས་རེད། བྱ་ཕུ་ནུའི་གི་སྒྲིག་འཛུགས་ཅིག་ནང་ལ་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་འདུག་བ། དེ་གཞི་རྩ་བོ་ད་ག་རང་སྟོན་གྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ཁོ་རང་ཚོ་གི་ད་གོང་ས་མཆོག་ལ་ཅིག་སྐྱོན་མང་པོ་ཅིག་བཙུགས་ཀྱི་ཡོད་རེད། དཔེར་ན་བྱས་ཙང་འགྲེལ་བཤད་འདི་འདྲའི་ཅིག་ཡོད་པ་དེ་གསལ་པོ་རེད། ད་ད་ལྟ་དེ་ལ་ཁོ་རང་ཚོ་ཅིག་སྐད་རྒྱག་མཁན་དང་དེ་ཚོ་གི་དངོས་ཡོད་ཀྱི་གནས་ཚུལ་འདི་ལ་འབྲེལ་བ་མེད་པ་དང་། དངོས་ཡོད་ཀྱི་གནས་ཚུལ་འདི་ལ་མཁྱེན་རྟོགས་རྒྱུན་ནས་མེད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ཅིག་འབོད་སྒྲ་ཡིན་ནའི་རེད། ཚང་མ་སོ་སོ་གི་ག་རེ་བསམ་པ་མི་ཕར་ཕྱོགས་དེ་འདི་ལབ་ན་མི་འདི་ལ་ང་འདུག་སེམས་ཤུགས་སྤྲད་ཐུབ་ས་རེད། མི་འདི་ངེད་ཀྱིས་བཀུག་ཐུབ་ས་རེད། གསར་འགོད་པ་འདི་གིས་ང་ལ་ཡ་ལན་བྱེད་ས་རེད། འདི་འདྲ་ཅིག་བསམ་དུས་ཨ་ཁོ་འགྱུར་ནས་རླུང་བུ་མ་བཟོ་ནས་ཁ་ཕྱོགས་ག་བ་འགྱུར་འགྱུར་འདི་ག་རེ་ཟེར་ན་བདེན་པ་མེད་པ། གཉིས་པ་དེ་དོལ་རྒྱལ་དང་འབྲེལ་བའི་དངོས་ཡོད་གནས་ཚུལ་དེ་གོ་རྟོགས་མེད་པ། སོ་སོ་འདི་གི་སྤྱི་ཚོགས་ནང་ལ་ཁོ་རང་བསྡད་ཀྱི་ཡོད་མ་རེད། སོང་ཙང་ཅིག་ད་ལྟ་ཅིག་མང་པོ་ཅིག་གསུངས་བསྡད་དེ་ཚོ་ང་ཚོ་ལྟ་བསྡད་མཁན་ལས་ཡ་མཚན་པོ་ཅིག་རེད་ཤག་ད་ཁོ་འདིའི་ཐོག་ལ་ཅིག་སོ་སོ་ལངས་ཕྱོགས་ཡོད་ནས་མེད་ནས་ཅིག་ལྟད་མོ་མ་བཟོ་ནས་ ལྟད་མོ་ཆབ་ཚ་བོ་ཅིག་མིག་མདུན་ལ་འགྲོ་གི་ཡོད་པ་ཅིག་ལྟད་མོ། ལས་ཀ་དེ་གང་ལྟར་མ་འོངས་པ་ཅིག་མེད་པ་ཁོ་ལ་ཅིག་ནུས་པ་ཅིག་མེད་པ་ཅིག་གསལ་པོ་ཞེ་པོ་ཅིག་རེད་ཤག་ང་རང་ལྟ་ཕྱོགས་ལ་ཡིན་ན་རེད་ད། ལགས། ལགས་ལགས་ལགས། ད་དྲི་བ་ད་ལྔ་པ་འདི་ལ་ཡ། ད་སྤྱིར་བཏང་མིན་ཟླ་སྒྲོན་ལགས་ཁྱེད་རང་དངོས་གནས་དྲང་གནས་གཞོན་སྐྱེས་ཀྱི་ནང་ནས་དཔེ་དངོས་གནས་ཡར་ཐོན་ཅན་གྱི་གཞོན་སྐྱེས་ཅིག་ཡིན་པ་འདི་ལ་ང་ཚོས་ཡིད་སྨོན་དང་ཨ་ནི་བསྔགས་བརྗོད་ཞུ་ཡོད། ཨ་ནི། ད་དེང་སང་ང་ཚོའི་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་མང་པོ་ཅིག་གིས་ད་དགོངས་པ་ལ་ག་རེ་ད་དོལ་རྒྱལ་འདི་རྙོག་གླེང་འདི་ཐོག་ལ་ག་རེ་དགོངས་ཀྱི་འདུག་ཟེར་ན། ད་འདི་རྙོག་དྲ་འདི་ཆོས་ཕྱོགས་ཀྱི་རྙོག་དྲ་དཔེ་རྙོག་དྲ་ཆེན་པོ་ཞིག་ཅིག་ལ་ངོས་འཛིན་གནང་རྗེས། ད་དེའི་ཐོག་ལ་ཡ་ཞེ་དྲག་གི་ཐུགས་སྣང་དང་ཅིག་ཐེ་ཇུས་མི་གནང་མཁན་བཟོ་འདྲ་ཅིག་ད་ང་ཚོས་འདི་ཚོར་གྱི་འདུག་དེ་ད་ཁྱེད་རང་གཞོན་སྐྱེས་ཡིན་པའི་ཅིག་ཆ་ནས་ད་འདི་དཔེར་ན་དོལ་རྒྱལ་འདི་གི་ད་ཅིག་ད་རྙོག་གླེང་འབྱོར་བ་དེ་ལ་ཡ་ཁྱེད་རང་གི་གཟིགས་སྟངས་ག་འདྲ་ཞིག་གནང་། ལགས་འོང་ལགས། ང་ཚོ་ཐོག་མ་འགོ་བཙུགས་དུས་ཏན་ཏན་ཁོ་ཅིག་ལྷ་སྲུང་མ་བསྟེན་ཕྱོགས་ཀྱི་ཐོག་ནས་འགོ་བཙུགས་རེད། དེ་གསལ་པོ་རེད། འདི་སྒང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདིའི་སྒང་ལ་ལམ་སྟོན་གནང་ཡོད་རེད་མ་གཏོགས་བཀའ་གནང་བ་ཅིག་ངས་ངོས་ལེན་བྱེད་ཀྱི་མེད། བཀའ་ལབ་ན་ཁོ་སྒྲུབ་དགོས་ཡ་ཅིག་རེད་བ། རང་དབང་དེ་ཆ་ཚང་ང་ཚོར་གནང་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཕྱིས་སུ་ཅིག་དོལ་རྒྱལ་དེ་ད་ང་རང་ཚོ་ཅིག་བོད་མི་སྒྲིག་འཛུགས་ངོས་ནས་ང་ཚོ་བསམ་བློ་ད་ག་རང་འཁོར་གྱི་ཡོད་རེད། གང་ལྟར་འདིའི་བར་དུ་དེ་ལ་རྒྱ་ནག་གཞུང་འཛུལ་སླེབས་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་བོད་ནང་ལོགས་ལ་གནས་ཚུལ་འགྲོ་སྟངས་ཁོ་རང་ནས་ང་ཚོ་ཤེས་ཀྱི་ཡོད་རེད། རྒྱ་ནག་གི་ལག་པ་ཅིག་འཇུ་འགོ་ཚུགས་དུས་ཁོ་ཆབ་སྲིད་ཀྱི་དཀའ་ངལ་ཅིག་ཆེན་པོ་དཔེ་ཆགས་རེད། ཆབ་སྲིད་དཀའ་ངལ་ཡིན་དུས་ང་ཚོ་བོད་རྩ་དོན་ལ་གནོད་སྐྱེལ་གྱི་ལས་ཀ་ཅིག་ཏན་ཏན་རེད། ད་དེ་རིང་ཁ་སང་ཆབ་སྲིད་ཀྱི་དཀའ་ངལ་གཅིག་པུ་མ་རེད། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ནང་ལོགས་ལ་དཀྲུག་ཡ། ང་རང་ཚོ་ནང་ལོགས་ལ་སྤྱི་ཚོགས་ཀྱི་སྡིངས་ཆ་འདི་བརྟན་པོ་མེད་པ་ཅིག་བཟོ་ཡས་ཀྱི་འབད་བརྩོན་བྱེད་དུས། ད་ང་ཚོ་བོད་པ་སུ་ཡིན་ནའི་ཁོ་ཆབ་སྲིད་དོ་སྣང་ཡོད་ནའི་རེད། ཆོས་ཕྱོགས་དོ་སྣང་ཡོད་ནའི་རེད། ཡོད་ནའི་མེད་ནའི་ཁྱད་པར་ཡོད་མ་རེད་དེ། ང་ཚོ་སྤྱི་ཚོགས་ཅིག་གི་མི་ཡིན་དུས། ད་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་འཛུལ་ཡོང་དུས། ད་ང་ཚོ་བོད་མི་ཅིག་ཡིན་པའི་མཚམས། བོད་པའི་སྤྱི་ཚོགས་ཀྱི་ནང་ལ་བསྡད་མཁན་ཡིན་དུས་ང་ཚོ་ཚང་མ་ལ་འདི་ཐོག་འདི་གི་གནོན་ཤུགས་ཅིག་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ང་རང་ལ་ཉམས་མྱོང་གནད་འགག་ཅིག་ག་རེ་འཕྲད་སོང་ཞུ་བ་ཡིན་ན། ཟླ་ཉིན་ལོ་2014ཕྱི་ཟླ་8པ་ནང་ལོགས་ལ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁྲིམས་མཐུན་གྱི་ནུས་སྟོབས་གོང་འཕེལ་ཟབ་སྦྱོང་ལ་ཉི་མ་ལྔ་རིང་ག་རྡ་རམ་ས་ལ་ལ་ཟབ་སྦྱོང་ཅིག་གནང་རེད། ང་ཚོ་ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་གཞོན་སྐྱེས་བུ་བུ་མོ་56ཙམ་ཡོད། ཟབ་སྦྱོང་ཉིན་མཐའ་མ་དེ་ལ་ང་ཚོ་ཚང་མས་ཀྱིས་ཟབ་སྦྱོང་གི་བརྗོད་གཞི་དང་འབྲེལ་བ་ཡོད་པའི་དམ་བཅའ་རེ་རེ་རེ་འཁྱེར་ནས་རེད་བ། སོ་སོའི་གི་སྦྱར་ཡིག་ཅིག་འདུག་སེ་འཁྱེར་བྱས་པར་བརྒྱབ། ང་ཚོ་ཕྱིས་སུ་འདི་རྗེས་ལ་གདོང་དེབ་ནང་ལ་བླུགས་རེད། དཔེ་མཚོན་འདྲ་བོ་བྱས་ན་བུ་མོ་གཅིག་གིས་ག་རེ་ཞུས་ཡོད་རེད་ཟེར་ན། ད་བུད་མེད་སྟེང་ལ་འཚེ་བ་ཡོད་ན་ང་ཚོ་སྤྱི་ཚོགས་འདི་ནང་ང་རང་སྒེར་གྱི་གདོང་ལེན་བྱེད་ཀྱི་ཡིན་ལབ་ཡ་ལ་སོགས་པ་དེ་འདྲའི་གི་ཅིག་སྦྱར་ཡིག་དེ་འདྲས་འཁྱེར་བྱས་ཨ་ནི། སོ་སོ་སོ་འདུག་པར་བརྒྱབ་བྱས་ང་ཚོའི་གི་ད་བུད་མེད་གཞོན་སྐྱེས་ཚོ་གི་ང་ཚོ་སྤྱི་ཚོགས་འདི་ཁྲིམས་མཐུན་གྱི་ནུས་སྟོབས་ལྡན་པ་ཅིག་བཟོ་ཡ་ལ་དམ་བཅའ་བཞེས་བཞག་ཟེར་ལ་འདུག་སེ་བྱས་བཏང་བྱས། འདི་སང་ཉིན་དེ་ག་བྱེད་དུ་ཞུས་པ་ཡིན་ན། འདི་གི་པར་ད་ག་རང་ད་ང་ཚོ་པར་དེ་ནང་ལ་བུད་མེད་ཅིག་བྱས། ཡང་ན་སྐྱེས་པ་ཕོ་ཡིན་ནའི་རེད། གང་ལྟར་འདིར་སྦྱར་ཡིག་ཅིག་འཁྱེར་བསྡད་ཡོད་རེད། སང་ཉིན་དེ་པར་ད་ག་རང་བེད་སྤྱོད་བཏང་། སྦྱར་ཡིག་གི་ཚིག་འདི་བསུབ། ཨ་ནི་ང་ཤུགས་ལྡན་བསྟེན་མཁན་ཚོ་ལ་ངོ་རྒོལ་ཡོད་ལབ་ཡ་ལ་སོགས་པ་དང་། ང་བོད་པ་བུ་མོ་ཅིག་ཡིན། ང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། ཤུགས་ལྡན་གསོལ་མཁན་ལ་ང་ཆང་ས་རྒྱག་གི་མེད་ལབ་ཡ་ལ་སོགས་པ་འདི་འདྲས་ཀྱི་གསལ་བསྒྲགས་བཟོས་བྱས་གནང་བཞག་རེད། ད་སྤྱི་ཚོགས་དྲ་རྒྱ་སྒང་ལ། ད་ང་ཚོའི་གི་ཚོར་བ་ག་རེ་སླེབས་སོང་ཞུས་པ་ཡིན་ན། ང་ཚོའི་བུད་མེད་ལྷན་ཚོགས་ང་རང་ཚོ་སྐད་ཆ་བཤད་དུས། ཨ་ཙི་ད་འདི་ཕལ་ཆེར་དོལ་རྒྱལ་ཚོ་ལ་གདོང་ལེན་བྱེད་མཁན་ཅིག་གིས་བྱས་རེད་བསམ་སོང་ང་ཚོ། ཡིན་པ་ཡིན་ནའི་བྱེད་སྟངས་འགྲིག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ལས་འགུལ་ལ་དཔག་པའི་པར་ཅིག་བཟོས་ཡོད་རེད། ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། འདི་ད་ག་རང་གནས་དགོས་རེད་མ་གཏོགས་འདི་གི་བརྡ་ལན་འདི་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་ན་ང་ཚོ་གསལ་བཤད་བྱེད་དུས། ཕྱིས་རྗེས་ལ་བསམ་བློ་བཏང་དུས་ཨ་ནི་ད་ག་རང་ཕར་ཕྱོགས་ད་ཁོང་ཚོ་དོལ་རྒྱལ་ཐོག་ལ་ཕྱག་ལས་གནང་མཁན་ཚོ་གིས་བེད་སྤྱོད་བཏང་ནས། ད་བཙན་བྱོལ་སྤྱི་ཚོགས་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་བུད་མེད་ལྷན་ཚོགས་འདྲ་བོ་གཞུང་འབྲེལ་མ་ཡིན་པ་གི་སྒྲིག་འཛུགས་ཤིག་རེད་དེ། ཨ་ནི་རྦད་ཟབ་སྦྱོང་ཚུགས་བྱས་ང་ཚོ་ཐོག་ལ་དམ་བཅའ་ལེན་བཅུག་བཞག་ཟེར་ལབ་ཡ་ལ་སོགས་པ་དང་། ང་ཚོ་དྲ་རྒྱ་བརྒྱུད་ནས་དྲ་རྒྱ་གི་སྲུང་སྐྱོབ་ཀྱི་ཅིག་འགྲོ་སྟངས་ཕྱོགས་ལྟ་བ་ཡིན་ན། འདི་བླུག་ཡ་ག་ད་གང་འཚམ་ཅིག་རྒྱ་ནག་དང་བོད་ནང་ལོགས་ནས་བླུག་གི་ཡོད་དེ་གསལ་བོ་རེད་ཤག་ད་འདི་གིས་ང་རང་ཚོ་ནང་ལོགས་ལ་ག་འདྲས་འཁྲུག་ཐེབས་ཀྱི་འདུག་ད་འདི་ག་ཟེར་ད་ང་ཚོ་ཅིག་སྤྱི་ཚོགས་སྟེང་ལ་ལས་ཀ་ག་རེ་བྱས་པ་ཡིན་ནའི། གང་ལྟར་ལས་ཀ་ཡག་པོ་བྱས་པ་ཡིན་ནའི་འདི་ནག་པོ་ལ་འགྱུར་ཡ་ལ་སོགས་པ་དང་། འདི་འདྲའི་གི་གནས་ཚུལ་བྱེད་དུས། ད་འདི་ཟབ་སྦྱོང་ནང་ང་ཚོ་གཞོན་སྐྱེས་50ལྷག་ཙམ་ཡོད་རེད། ང་ཚོ་ཚང་མར་གནོད་ཅིག་བསྐྱལ་ཡོད་རེད། རང་བཞིན་ཟབ་སྦྱོང་གི་དམིགས་ཡུལ་དགོས་དོན་དེ་ཕར་འགྲོ་ཡ་མེད་པ་བྱས་རྙོག་དྲ་ཞིག་ནང་ལ་ཚུད་བཞག་རེད། ཞུས་ཙང་ད་ངས་དཔེ་མཚོན་དེ་དྲང་དགོས་ཡ་ག་རེ་ཟེར་ན། ད་དོལ་རྒྱལ་དེ་ཆོས་ཕྱོགས་གཅིག་པུ་མ་རེད། ཆབ་སྲིད་གཅིག་པུ་མ་རེད། སྤྱི་ཚོགས་ཀྱི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་དུས། ང་ཚོ་བོད་མི་རྒན་གཞོན་བར་གསུམ་ཚང་མ་ལ་འདིའི་ཐོག་ལ་ལས་འགན་ཅིག་ཡོད་པ་དང་། ང་རང་ཚོ་རང་གི་བོད་པའི་གི་ངོ་བོ། ང་ཚོའི་གི་བོད་པའི་འཐབ་རྩོད་བསྟན་པ་ཆབ་སྲིད་ལ་གནོད་སྐྱེལ་ཡས་ཀྱི་ང་ཚོ་ཕུགས་ནས་ང་རང་ཚོ་ནང་ལོགས་ཀྱི་ཀ་བ་འདི་ཚོ་སྟོབས་ཡིན་ནའི་རེད། ཀ་བ་འདི་ཚོ་གང་ལྟར་འགུལ་སྐྱོད་ཅིག་ཐེབས་ནས་མར་ཉམས་བཅུག་ཡས་ཀྱི་འབད་བརྩོན་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་ཡིན་ཙང་། ང་ཚོ་ཚང་མ་ལ་འགན་རང་བཞིན་གྱིས་ཆགས་བསྡད་ཡོད་རེད། གཉིས་དེ་ནི་ལས་དོན་འདིའི་ཐོག་ལ་རྒྱ་གཞུང་གིས་ཡ་ལན་ཅིག་བྱེད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ད་ང་ཚོ་འདི་དོགས་པ་རྣམ་རྟོག་བྱེད་དགོས་ཡ་སྐོར་ཡོད་མ། ང་ཚོ་ལ་ད་ཅིག་དཔང་རྟགས་ཐོག་ནས་གནས་ཚུལ་ག་ལ་གང་འཚམ་ཅིག་རག་གི་ཡོད་དུས། ང་ཚོ་ད་ལྟ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཡིན་ནའི་རེད། འཐབ་རྩོད་དེ་ཆེ་ཤོས་དེ་རྒྱ་ནག་གཞུང་དང་ཡོད་རེད། རྒྱ་ནག་གཞུང་གིས་བོད་དོན་ཡིན་ནའི་རེད། ལྷག་པར་དུ་གོང་ས་མཆོག་དང་འབྲེལ་བའི་གནས་ཚུལ་བདེན་པ་མ་ཡིན་པ་མང་པོ་ཅིག་བཀྲམ་བསྡད་ཀྱི་ཡོད་དུས། ང་ཚོ་ལོ་56་རིང་ག་འདིར་གདོང་ལེན་བྱེད་བསྡད་རེད་བ། གདོང་ལེན་བྱེད་བསྡད་དུས་ད་རྒྱ་ནག་གཞུང་གིས་ལག་ཆ་མ་བཟུང་ནས་སྡིངས་ཆ་མ་བཟུང་ནས་ཅིག་དོལ་རྒྱལ་འདི་བེད་སྤྱོད་བཏང་གི་ཡོད་དུས། རང་བཞིན་ང་ཚོ་ལོ་56་རིང་ག་ལ་འཐབ་རྩོད་བྱེད་དེ་རྩོད་པ་བྱེད་དེ་གི་གནས་ཚུལ་ཅིག་ཏན་ཏན་རང་བཞིན་གྱིས་ཆགས་ཡོད་རེད་བསམ་གྱི་འདུག་སོང་ཙང་ཅིག་ང་ཚོ་ཚང་མ་ལ་འགན་ཡོད་རེད། ལྷག་པར་དུ་ང་ཚོ་གཞོན་པ་ཚོ་ཡིན་ན་མ་འོངས་པ་དེ་ག་འདྲ་ཆགས་མ་ཆགས་ང་རང་ཚོ་ལག་པ་ལ་ཡོད་དུས། སོ་ང་ཚོ་བོད་པ་ཡིན་པའི་ཆ་ནས་རེད་བ། བོད་པ་ཡིན་པའི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཐུགས་ཕན་གསོས་ཐུབ་ཡས་ཀྱི་སེམས་ཤུགས་ཅིག་ཡོད་པའི་ཆ་ནས། ཏན་ཏན་གནས་ཚུལ་འདིའི་ཐོག་ལ་ང་ཚོས་ཀྱི་དོ་སྣང་བྱེད་དགོས་ཡ། འདི་ག་འདྲས་ང་ཚོ་ཅིག་གདོང་ལེན་བྱེད་ལ་ནི་ཕར་ཕྱོགས་སྡུག་ཅག་རེད་ཡས་རེད་འདི་གསུང་དགོས་མ་རེད། ཡིན་ན་ང་ཚོ་རྣམ་དཔྱོད་ཡིན་ནའི་རེད། གང་ལྟར་སོ་སོའི་འཚོ་བ་གཉིས་ཆ་བེད་སྤྱོད་བཏང་ནས་མ་འོངས་པ་དོལ་རྒྱལ་དང་འབྲེལ་བའི་གི་ཐོག་ནས་བོད་བསྟན་པ་ཆབ་སྲིད་ང་ཚོ་ཆབ་སྲིད་དང་སྤྱི་ཚོགས་ཀྱི་བདེ་འཇགས་ལ་བོད་མི་གི་གཅིག་སྒྲིལ་གྱི་ནུས་པ་ལ་གནོད་རྒྱག་མ་ཐུབ་ཡ་ཅིག་ང་ཚོ་ཚང་མ་ལ་ལས་འགན་ཞིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཨོ་ད་བྱས་ན། ད་དེ་ག་རེ་ཟེར་རེད། ད་དྲི་བ་དྲུག་པ་དེ་ཡིན། དེ་ཨ་ནི་ཨིན་ཇིའི་ཐོག་ལ་ཡ་ཨ་ནི་ཞུ་ཆོག་པ་ཅིག། These days, most of the Shugden followers who comes to protest for His Holiness Dalai Lama, they are like mostly non-Tibetans, maybe from Europe or from maybe some other countries. So, what do you think? What is their main aim and, you know, objectives to, you know, protest against His Holiness Dalai Lama? What do you think about that? Yeah. I think any sensible person, irrespective of whether one is Tibetan or non-Tibetan, will and should not have any issue against His Holiness. His Holiness the Dalai Lama is not just a Tibetan spiritual leader, but he's a global icon of peace. I mean, from world leaders like Obama to even a simple person like a sweeper in India respect and revere His Holiness the Dalai Lama. So, regarding having respect and appreciating what His Holiness does, I think it's a universal phenomena. And to see a section of non-Tibetans who we would assume should have a certain sense of rational and certain sense of conviction in themselves, going out and hurling, what do you call it, criticism at His Holiness, I think it's the biggest joke of the 21st century. And I remember my friend Tendor writing a post saying, it's ridiculous to see, you know, these Westerners saying that His Holiness took away their rights. His Holiness himself is a refugee. How can he take the rights of people who are living in the free land in Western developed countries? So I think it's a joke, it's ironic, and I think it's just something that makes us laugh and be amused about. Secondly, how I see them as people who are doing their job because they're paid to do that. So I wouldn't call them Shugden demonstrators, I would rather call them paid protesters. People who are paid to protest, not knowing what they're protesting against. So they are performing the job for which they have been paid. And so I do know that since what they are doing is not grounded in logic or truth or rational, I do really expect that, you know, that they would kind of contemplate on their actions, look back at what they have done, do an introspection of what their acts actually imply. Because when they go out to protest, we are not affected. We can only laugh at them because we see Westerners wearing monk's robe having hair, wearing baseball cap, talking about Buddhism when they wouldn't know A's and B's of Buddhism, and then calling a man of peace a false Dalai Lama. So I think sometimes it's like things do go crazy, and I think it's just a sign of how things have gone really bad, and it's the craziest act that one can see happening, you know, in the Western countries. And so hopefully the Western paid demonstrators will realize that they are treading the wrong path and that they have been misled. Money that's coming in to them is and will not hold real value for them. It goes against their very own, what do you call it, sense of morality. It's what they're doing is against the basic ethics. And so basically, I think my expectation is that in no time they will have their own sense and act sensibly and not become a laughing stock, because no one wants to become that. And they've ended up becoming scapegoats. And I, at one point in time, I feel pity for them. And secondly, I think it's just my expectation is that they would realize their mistakes and realize how they're becoming, you know, a source of mockery, which no one would want to become. So that's my hope. Yeah, Thank you very much. ཨ་ནི་ད་ང་ཚོ་ད་དྲི་བའི་མཐའ་དོན་འདི་ལ་ཡ་ཨ་ནི་ད་ཁྱེད་རང་དངོས་གནས་དྲང་གནས་ག་རེ་ཟེར་ད་སྔོན་ལ་ཞུས་པ་ནང་བཞིན་གཞོན་སྐྱེས་ཡར་ཐོན་ཅིག་ཡིན་པའི་ཆ་ནས་ད་བོད་ཕྱི་ནང་གཉིས་ལ་ཡ་གནས་པའི་ད་ཡིན་ཙང་གཞོན་སྐྱེས་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ལ་ཡ་ད་ཁྱེད་རང་གི་ཐུགས་རེ་རེད། ད་ནང་བཞིན་གྱི་ཁོ་རང་ཚོ་ལ་སློབ་སྟོན་གྱི་ཆེད་དུ་ཨ་ནི་ཅིག་བཀའ་སློབ་ཚིག་ཁ་ཤས་ཤིག་གནང་རོགས་གནང་ཞུ་ཡིན། ལགས། ང་ལ་ད་རེད། མཐའ་མ་དེ་ལ་ད་ང་ཚོ་དོལ་རྒྱལ་འདི་གནས་ཚུལ་གཅིག་རེད། འདི་མ་ཡིན་པ་ང་རང་ཚོ་གཅིག་བོད་པ་ཡིན་པའི་ཆ་ནས་ང་ཚོ་ལ་ལས་འགན་མང་པོ་ཡོད་རེད། ང་ཚོ་སྤོབས་པ་བྱེད་དགོས་ཡ་མང་པོ་ཅིག་མང་པོ་ཤོད་ཀྱི་རེད། གཙོ་བོ་ད་གོང་ས་མཆོག་འདྲ་བོ་དབུ་ཁྲིད་ཅིག་ཡིན་ན་ད་ང་ཅིག་མི་སུ་ཐུག་པ་ཡིན་ན་རེད་བ། ཁྱེད་རང་ཚོ་བསོད་བདེ་རེད། ཁྱེད་རང་ཚོ་ལ་འཐབ་རྩོད་ཅིག་འདུག་ཁྱེད་རང་ཚོ་ལ་དབུ་ཁྲིད་ཅིག་འདུག་ང་ཚོ་མི་ཚེ་ནང་ལ་ག་རེ་འདུག་སོ་སོ་མི་ཚེ་སྐྱེལ་ཐུབ་ཅིག་ན་འགྲིག་གི་ཡོད་རེད། ཁྱེད་རང་ཚོ་ཡིན་ན་དམིགས་ཡུལ་ཅིག་འདུག་གོ་དོན་ཅིག་འདུག་ཁྱེད་ཚོ་བསོད་བདེ་རེད་ད་ཟེར་ལབ་ནས། བྱས་ཙང་ང་ཚོ་བསོད་ནམས་ཡོད་པའི་གི་མི་རིགས་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གཉིས་པ་དེ་ང་ཚོའི་གི་བོད་པའི་གི་ངོ་བོ་ལབ་ཡ་དེ་ང་ཚོ་དངོས་གནས་བོད་ཆས་གོན་ཅིག་བོད་སྐད་གཙང་མ་རྒྱབ་དེ་གཅིག་པུ་མ་རེད་བསམ་གྱི་འདུག་ང་རང་ཚོ་ནང་ལོགས་ནས་བོད་པའི་གི་ངོ་བོ་ཡིན་པ་དང་། ང་རང་ཚོ་ཚང་མས་གཅིག་གིས་གཅིག་གི་ཕན་ཚུན་བར་ལ་ཅིག་རྡོག་རྩ་གཅིག་སྒྲིལ་མཉམ་དུ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཐུབ་ཡ། གཅིག་ཕན་གཉིས་གྲོགས་ཞུ་གི་རེད་བ། ང་ཚོ་ནང་ལོགས་ལ་ཞེན་ཁོག་དང་ཤ་ཚ་དེ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་གསུམ་པ་དེ་ལ་ད་ལྟ་ང་ཚོ་ཆབ་སྲིད་ཀྱི་གནས་ཚུལ་ཐོག་ནས་དཀའ་ངལ་ཛ་དྲག་པོ་ཉག་དྲག་པོ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་གཅིག་ལ་བདེན་པ་ཡོད་རེད། ཡོད་པ་ནང་བཞིན་ང་ཚོ་ལོ་56་ལྷག་ཙམ་རིང་ག་ལ་ང་ཚོ་སེམས་ཤུགས་རྩ་བ་ཉིད་ནས་ཆག་ཡོད་མ་རེད། སོང་ཙང་ད་འབྱུང་འགྱུར་དུས་རབས་མ་རེད། ད་ལོ་10 20་དེ་ང་ཚོ་དཔེ་མ་སྲིད་གནད་འགག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་གཙོ་བོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་གྲངས་80་ལ་ཕེབས་ཀྱི་ཡོད་རེད། ད་རྒྱ་ནག་གཞུང་ནང་ལོགས་ལ་འགྱུར་བ་ག་ལ་གང་འཚམ་ཅིག་ཐེབས་ཀྱི་ཡོད་རེད། རྒྱལ་སྤྱིའི་ཆབ་སྲིད་ནང་ལོགས་ལ་འགྱུར་བ་གང་འཚམ་ཅིག་ཐེབས་ཀྱི་ཡོད་དུས། ང་རང་ཚོ་སོ་སོ་བོད་དོན་བདེན་མཐའ་གསལ་ཆེད་དུ་ང་རང་ཚོ་ལ་དམིགས་ཡུལ་ཅིག་ཡོད་རེད། ལམ་སྟོན་ཅིག་ཡོད་རེད། འདི་སྒྲོམ་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་གི་ཅིག་ཕྱར་གྲུ་མཉམ་འདེགས་ཐོག་ནས་ར་ཅིག་གོམ་པ་ག་བ་བརྒྱབ་ནས་ང་ཚོ་མཉམ་དུ་མཐུན་པོ་སྐྱིད་པོ་བྱས་ནས་བརྒྱབ་ཐུབ་པ་ཡིན་ན། ང་རང་ཚོ་ལ་ཅིག་བསོད་ནམས་ག་ལ་གང་འཚམ་ཅིག་ཡོད་པ། བསོད་ནམས་ཅན་གྱི་མི་རིགས་ཅིག་ཡིན་པ་ནང་བཞིན་དེ་ང་ཚོ་གོ་སུ་ཆོད་པ་ཅིག་དང་དེ་ལོངས་སུ་སྤྱད་ཐུབ་ན་ཨ་ནི་དཔེ་མ་སྲིད་ཀྱི་ད་སྐལ་བ་བཟང་པོ་གི་དུས་རབས་ཅིག་རེད་བསམ་གྱི་འདུག་ད་ཨ་ནི་སོང་ཙང་ད་གཙོ་བོ་ད་ང་རང་ཚོ་ཅིག་བོད་མི་ཡིན་པའི་ཆ་ནས་དངོས་གནས་ང་ཚོ་ད་ལྟ་བར་དུ་དཔེ་མ་སྲིད་དུས་ཚོད་ཉག་དྲག་པོ་ག་ག་ཚོད་འཕྲད་པ་ཡིན་ནའི་ང་ཚོ་སེམས་ཤུགས་རྒྱུན་ནས་མ་ཆག་བྱས། དཀའ་ངལ་ག་ཚོད་འཕྲད་པ་འདི་གདོང་ལེན་བྱས་ནས་ཡར་འབུར་དུ་ཐོན་ཐུབ་ཡ་མཁན་གྱི་མི་རིགས་ཅིག་ཡིན་དུས། ཅིག་འཛམ་བུ་གླིང་གཞན་པ་ལ་ང་ཚོས་ཀྱི་སེམས་ཤུགས་ཅིག་སྤྲད་ཐུབ་ཡ། ང་ཚོ་ལ་མིག་དཔེ་ལྟ་ས་ཆགས་ཐུབ་ཡ་འདི་འདྲའི་ཅིག་གི་ཆགས་ཡོད་རེད། ཨ་ནི་འདི་ང་ཚོས་ཀྱི་མུ་མཐུད་ནས་གནས་ཐུབ་ཡ། ཨ་ནི་མི་རབས་ནས་མི་རབས་ར། ཨ་ནི་ཅིག་ང་ཚོ་གཞོན་སྐྱེས་ཚོ་ལ་ཡང་ང་ཚོའི་གི་མ་འོངས་པ་དེ་སྲུང་སྐྱོབ་བྱེད་བྱས། ཨ་ནི་སྡིངས་ཆ་ཡག་པོ་ཅིག་སྒང་ལ་ཁོ་རང་ཚོ་སླེབས་ཐུབ་ཡ་གི་ལས་འགན་དེ་ང་ཚོ་གཞིས་བྱེས་ད་བོད་ཕྱི་ནང་གཉིས་ཆ་ལ་ཡོད་པའི་བོད་མི་ཚོ་ལ་ལས་འགན་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལོ་དགུང་གྲངས་80་ལ་ཕེབས་དུས། ཨ་ནི་ད་ལོ་ལོ་ནས་བཟུང་ནས་ད་ང་ཚོའི་གི་གོང་ས་མཆོག་ལ་ཕར་དངོས་གནས་བཀའ་དྲིན་རྗེས་དྲན་ གནང་དགོས་ཡ་ཞུ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་ང་ཚོ་གི་ད་ཅིག་གསོལ་འདེབས་ཞུ་ཡས་དང་ཨ་ནི་བཀའ་དྲིན་སེམས་ལ་ཡོད་ལབ་ཡ་ཙམ་མ་ཡིན་པ། སོ་སོ་སྒེར་ངོས་ནས་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ཡིན་པའི་ཆ་ནས་ཡིན་པ་ཡིན་ནའི་རེད། ང་ཚོ་ལག་ལེན་འཁྱེར་ནས་གོང་ས་མཆོག་གིས་ང་ཚོ་ལ་ད་ལྟ་བར་དུ་རེ་བ་བརྒྱབ་པ་ནང་བཞིན་ཅིག་ང་ཚོ་ལ་མ་རྩ་མ་བཟུང་ནས་ཅིག་སྤུངས་ཡོད་རེད་བ། དེའི་གི་གྲུབ་འབྲས་ཅིག་བཏོན་ནས་ནུས་པ་ཅིག་བཏོན་བྱས་དངོས་གནས་གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་ཐུབ་ཡ་དང་འདི་ནང་བཞིན་ཅིག་སྐུ་ལས་བརྒྱབ་པ་དང་ང་ཚོ་ལ་བཀའ་དྲིན་ཚུར་གནང་པ་ནང་བཞིན་ང་ཚོ་དངོས་ཡོད་ལག་ལེན་ཐོག་ནས་དྲིན་ལན་ཅིག་འཇལ་ཐུབ་ཡ་དེའི་དུས་ཚོད་དེ་ཏན་ཏན་ད་ལྟ་སླེབས་བཞག་བསམ་གྱི་འདུག་ཨ་ནི་དེའི་ད་ག་རང་ང་ཚོ་ཚང་མས་ཀྱི་སེམས་ལ་འཇོག་དགོས་ཡ་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་ཐུགས་རྗེ་གནང་། དངོས་གནས་དྲང་གནས་དཔེ་ཟླ་སྒྲོན་ལགས་ཀྱིས་དཔེ་མི་སྲིད་ཀྱི་བཀའ་བློན་ག་རེ་ཟེར་དགོས་རེད། ང་ཚོ་གི་ད་དྲི་བ་ལ་ཡང་དཔེ་ག་རེ་ཟེར་དགོས་རེད། བཀའ་ལན་དཔེ་མི་སྲིད་ཀྱི་རྒྱས་པོ་གསལ་པོ། དངོས་གནས་དོན་དང་ལྡན་པ། ཨ་ནི་དཔེ་དངོས་གནས་གནད་ལ་འཕིགས་པ་ཞེ་པོ་བཀའ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ད་ཅིག་བོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་གཏད་ཀྱི་ད་རྒྱུན་ལས་ཚང་མས་ཀྱི་ཚབ་ཞུས་བྱས་ཨ་ནི་ཁྱེད་རང་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མུ་མཐུད་ནས་ཨ་ནི་ཅིག་གཞུང་ཞབས་གནང་ཡ་ད་ཕྱག་ལས་གནང་ཡ་དང་ཨ་ནི་ལས་དོན་ག་ཅིའི་ཐད་ལ་ཡ་ད་ལྟ་བར་དུ་ཧ་ལས་པའི་གི་གནང་སོང་། དེ་ཡང་མུ་མཐུད་ནས་གནང་རོགས་གནང་ཞེས་ང་ཚོས་འབོད་སྐུལ་ཞུ་ཡ་དང་ཆབས་ཅིག་ཡང་དེ་རིང་དེ་མཚམས་བཞག་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ལགས།